ཤ་རོང་མི་མང་ངི་ས་ཁམས་ཡོད། ང་ནི་ལྷ་སའི་བརྙན་འཕྲིན་ཁང་གི་གཙོ་སྐྱོང་པ་ཀུན་ལྡན་ཕུན་ཚོགས་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 新闻我是马克人干那么我们队，觉得啥卡哟？ ཉི་མང་ངེ་མི་སི་སྐར་མ་གི་སྣ་ཞེ་ཀི་ནི་ཤེ་རུ་བཞག་ནོ་གི་ཅེ་ཏི་ས་ཁན་ཡོ། ལྷ་སའི་སྐད་ནས་འཚམས་འདྲི་ཞུ་རོགས་གནང་། ལྷན་རྒྱས་སྐུ་ཁམས་བཟང་། ང་ནི་འབར་ཁམས་ཡི་བརྙན་འཕྲིན་ཁང་གི་གཙོ་སྐྱོང་པ་སྐལ་བཟང་ལྷ་མོ་ཡིན། བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། ང་ནི་རྔ་བ་བརྙན་འཕྲིན་ཁང་གི་གཙོ་སྐྱོང་པ་བདེ་ཆེན་མཚོ་ཡིན། བཀྲ་ཤིས་བདེ་ལེགས། གཟིགས་གནང་དང་ལྷན་རྒྱས། ང་ཚོ་རྒན་མོ་ཚ་བ་རོང་གི་གཙོ་སྐྱོང་པ་ཁོང་རྣམ་གྱིས་ལྷ་སའི་སྐད་དངོས་གནས་ཡག་པོ་ཞེ་པོ་བརྒྱབ་སོང་ང་། ད་ལྟ་ངས་བརྒྱབ་པའི་རྒྱལ་རོང་སྐད་དེ་ཡག་པོ་བྱུང་སོང་ངས། ན་ཁ་ན་ཁ་འདི་དུམ་ཁ། སྐལ་བཟང་གི་བྱས་ན། ན་ཁ་གི་རེད། ཁི་ཙི་ཙི་གི་མ་གི་ཏ་གི་ན་འདོ། ངས་རྒྱལ་རོང་གུ་རུ་སྐང་གུ་གི་ཡིན་འདི་ངོ་ག་ཙི་ན། ཨ་ལས་ཡིན་འདི་ངོ་། ང་ཀུན་ལྡན་ཕུན་ཚོགས་ངོ་ཟེར་བ་རེད། ཨོ་ཡ། ལགས་སོ་ལགས་སོ་ལགས་སོ། ད་ང་རང་ཚོ་ཚང་མས་མཁྱེན་གསལ་ལྟར་རྒྱལ་མོ་ཚ་བ་རོང་ཟེར་ན་གནས་ཆེན་རྒྱལ་མོ་དམུ་བདུན་འདབས་རོལ་ལ་ཆགས་པའི་ཡུལ་འདིའི་སྤྱི་མིང་ལ་ཟེར་གྱི་ཡོད་རེད། ས་ཆ་དེ་མཁའ་རླུང་ཚ་དྲོད་སྙོམས་པོ་དང་ཐོན་ཁུངས་ཕུན་སུམ་ཚོགས་པོ། དེ་བས་ཀྱང་མི་དེ་ཚོ་བྱད་བཞིན་བཟང་པོ་དང་བུ་མོ་དེ་ཚོ་རྣམ་པ་མཛེས་པོ། རྒྱལ་རོང་གི་མཛེས་མ་ཟེར་དུས་ཙམ་པ་སྤྱིར་བཏང་ཧ་མ་གོ་མཁན་ཡོད་མ་རེད། ད་ང་ཚོ་མི་མང་པོ་ཅིག་གིས་རྒྱལ་རོང་སྐད་དེ་གོ་ཁག་པོ་ཞེ་པོ་འདུག་བཤད་ཀྱི་འདུག་ག་ཡིན་ནའི་ལས་ང་ཚོ་བོད་ཡིག་དང་བོད་སྐད་ལ་དོ་སྣང་ཏོག་ཙམ་བྱེད་མཁན་ཡིན་ན། མིང་ཚིག་ཁག་ཅིག་གོ་ཐུབ་ཀྱི་འདུག་དཔེ་ཆ་བཞག་ན་ང་ཚོ་ཨམ་ཅོག་ལ་ག་རེ་ཟེར་གྱི་རེད། དིར་ན། དིར་ན། ཁ་ལ། དིར་ཁ། དིར་ཁ། བྱས་ན་སོ་ལ་ག་རེ་ཟེར་གྱི་རེད། དིར་སོ། མ་ལ། ད་མར། ད་མར། གཟིགས་དང་ལྷན་རྒྱས། མིང་ཚིག་གི་མདུན་ལ་ཡ། དར་དར་ཟེར་གྱི་སྒྲ་དེ་བྱེད་ཀྱི་འདུག་ག་ང་ཚོ་འཇམ་དཔལ་དབང་པོའི་ནང་ལ་ཡོད་རེད་པ། མིང་གི་ཐོག་མར་དེ་སྒྲ་སྦྱར་བྱས་པ་རེད། བྱས་ཙང་འདི་རྒྱལ་རོང་ཁྱད་ཆོས་གཅིག་རེད་ཤག་དེ་ནས་ཡི་གེ་མང་པོ་ཞིག་ཕྲད་བྱས་ཀློག་ཡས་དེ་རྒྱལ་རོང་གི་སྐད་ཁྱད་ཆོས་གཅིག་རེད་འདུག་དཔེ་ཆ་བཞག་ན་སྐུ་ལ་རི་བོ་ལ་ག་རེ་ཟེར་གྱི་རེད། སི་ཀ་ཧ་བཞི་བ། སི་ཀ་ཧ་བཞི་བ། ང་ཚོ་ས་ཀ་བཏགས་སྐ་ཞུ་དུས་དེ་སི་ཀ་ཟེར་མར་ཕྲད་ཀྱི་འདུག་ག་ད་ག་ནང་བཞིན་བྲག་སྟེང་ལ་བ་ར་ས་སྟེང་ཟེར་ཡ། དེ་མིན་ཡང་རྒྱལ་རོང་སྐད་ནང་ལ་བོད་ཀྱི་བརྡ་རྙིང་མང་པོ་ཅིག་བེད་སྤྱོད་བཏང་ཤག་དཔེར་ན་རྩམ་པ་ལ་ག་རེ་ཟེར་གྱི་རེད། ཏི་སི་ཀ། ཏི་སི་ཀ། ད་ག་ནང་བཞིན་ང་ཚོ་ཐུབ་མ་ཐུབ་ལ་ཡ་ཁྱི་མ་ཁྱི། འགྲོ་ལ་ཡ་ཆས་ཟེར་འདིར་ཟེར་གྱི་རེད་བ། ད་དེ་རྒྱལ་རོང་ཡུལ་ཁྱད་ཆོས་རེད་ཤག་བྱས་ཙང་ང་ཚོ་ཡག་པོ་བྱས་ཉན་པ་ཡིན་ན་མིང་ཚིག་ཁག་ཅིག་ང་ཚོས་ད་དུང་ལས་གོ་ཐུབ་ཀྱི་འདུག་ཨ་ནི་སྡེ་ཚན་གྱི་མཇུག་དེ་ང་རང་ཚོ་མཉམ་དུ་རྒྱལ་རོང་སྐད་ཐོག་ནས་སྨོན་ཚིག་ཞིག་བྲིས་ནས་ཡོང་འདུག་གས། ཉི་གུང་མཉམ་ངམ་གུ་ནས། ཉི་གཅིག་གཉིས་རེ་དགོངས་སོ། ལྷན་རྒྱས་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བ་ཤོག། 抖音。